ཡ། བཀྲ་ཤིས་བདེ་ལེགས། ད་ངས་འདི་བརྙན་ཐུང་ལྟ་མཁན་ཚང་མ་ལ། ཨ་ནི་ཁོར་ཡུག་ཅིག་བསྟན་གི་ཡོད་བ་ད་ལྟ། ང་ས་ཆ་ཁོར་ཡུག་འདི་འདྲ་ཅིག་ལ་ཡོད། ད་དེ་རིང་ལོ་གསར་རེད་བ། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ལོ་གསར་པ་ཟེར་མཁན་དེ། ང་ཚོ་བོད་པ་ལ་མཚོན་ན་དེ་ནི་ད་ཕྱི་རྒྱལ་དེ་ཚོ་དང་གཞན་པ་མི་རིགས་མང་ཆེ་བ་གིས་ལོ་གསར་པ་ཟེར་དུས་ཅིག་དགའ་སྟོན་བྱེད་ཡ། དགའ་དགའ་སྤྲོ་སྤྲོ་བྱེད་ཡ། ནང་མི་ལྷན་འཛོམས་བྱེད་ཡ། དེ་འདྲ་ཅིག་གི་ཐོག་ལ་བསམ་བཏང་གི་ར། ང་ཚོ་བོད་པ་ལ་ཡིན་ན་དེ་གཅིག་པུ་མ་ཡིན་པ་ཞིག་ད་རྟེན་འབྲེལ། རྟགས་དང་རྟེན་འབྲེལ་བཟང་པོ། དེ་ནས་རྟེན་འབྲེལ་མང་པོ་ཅིག་ཟེར་གི་ཡོད་རེད། བོད་པ་གི་ལུགས་སྲོལ་ནང་ལ། དེ་ནས་འོ་དེ་ཚོ་ཡང་གལ་ཆེན་པོ་རེད་དྲན་གི་འདུག་རྟགས་དང་རྟེན་འབྲེལ་ཟེར་མཁན་དེ། ད་ཡང་100%བོད་པ་གི་ག་རེ་རྟགས་དང་རྟེན་འབྲེལ་དང་དེ་ཚོ། ད་ཡང་དེ་པར་རྟགས་དང་རྟེན་འབྲེལ་དེ་ཚོ་གི་བར་ལ་དེ་ནས་ཡང་ག་རེ་ཟེར་དགོས་རེད། རྣམ་རྟོག་མང་པོ་ཅིག་ཡོད་ར། ང་ཚོ་བོད་པ་ལ། ད་དེ་ཚོ་ཚང་མ་ཐམས་ཅད་པོ་བདེན་པ་ཡིན་མིན་དང་། ཅིག་དགོས་ཡ་ཡོད་མེད་གནའ་སྔ་མོ་གི་ལུགས་སྲོལ་ཧ་མ་གོ། ད་ཡིན་ན་ཡང་རྟགས་དང་རྟེན་འབྲེལ་ཟེར་མཁན་དེ་ཚོ་ཡང་རྦད་དེ་ཁོ་རང་དེ་ལ་ཡ་བསམ་བློ་བཏང་བ་ཡིན་ན་རྒྱུ་མཚན། 100%གི་རྒྱུ་མཚན་ཆེན་པོ་དང་། དེ་ནས་མ་འདི་བྱས་པ་ན་གཏིང་ཟབ་པོ་རེད་བ། རྟགས་དང་རྟེན་འབྲེལ་ཟེར་མཁན་དེ་ཚོ་ལ་ཏན་ཏན་གྱི་རྒྱུ་མཚན་མང་པོ་ཡོད་ས་རེད། ཨ་ནི་ལོ་གསར་གྱི་ཚེས་པ་1གི་ཉིན་མོ་ནང་མི་ལྷན་འཛོམས་དང་། ད་ཅིག་ཁ་ལག་རྒྱས་པ་ཟ་ཡ་དེ་གཅིག་པོ་ཙམ་དུ་མ་ཡིན་པ་བྱས་ནས། ད་རྟེན་འབྲེལ་མང་པོ་ཅིག་བརྩི་གི་རེད་བ། དཔེར་ཆ་བཞག་ན་ང་ཚོ་གི་ག་རེ་ཟེར་དགོས་རེད། ད་ལོ་གསར་པ་ཚེས་1གི་ཉིན་མོ་དེ་ལ་ཅིག་ག་རེ་ལབ་དགོས་རེད། སྨོན་ལམ་རྒྱག་ཡ་རེད། ཨ་ནི་ད་གང་ལྟར་ཀྱང་ལོ་གསར་པ་འདི་ཚེས་པ་1གི་ཉིན་མོ་དེ་ལ་ཅིག་ལོ་ཚེས་པ་1གི་ཉིན་མོ་ཙམ་མ་ཡིན་པར་ཚེས་པ་དེ་ནས་བཟུང་སྟེ་ཨ་ནི་ལོ་ཧྲིལ་པོ་ལ་ཡ་ཅིག་ཡག་པོ་ཡོང་ཡ་གི་ཅིག་ནད་མེད་པ་ཚེ་རིང་པོ་ཡོང་བ་དེ་འདྲ་གི་སྨོན་ལམ་རྒྱག་གི་རེད་བ། འོ་དེ་འདྲ་ཡིན་དུས་དེ་དཔེར་ཆ་བཞག་པ་དཔེར་བཞག་པ་ཅིག་གི་ཐོག་ནས་ད་ང་ཚོས་རྟགས་དང་རྟེན་འབྲེལ་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ནང་པ་སངས་རྒྱས་པའི་གི་ཆོས་གཞུང་དེ་ཚོའི་ནང་ལ་རྟེན་འབྲེལ་ཟེར་མཁན་དེ་ཧ་ཅང་གི་རྟེན་དང་བརྟེན་པའི་འབྲེལ་བ་ཟེར་མཁན་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ། འོ་དེ་འདྲ་ཅིག་གི་ཐོག་ནས་བརྩི་ཡོང་གི་ཡོད་རེད། དེ་དུས་དེ་ཚོ་ལ་དཔེ་ཡང་རྒྱུ་མཚན་ཆེན་པོ་དང་། ད་ཕྱི་རྒྱལ་དེ་ཚོ་དང་ཨ་ནི་མི་རིགས་གཞན་དག་ནང་བཞིན་ནང་མི་ལྷན་འཛོམས་ཙམ་དང་ཅིག་ཁ་ལག་སྤྲོ་བོ་ཙམ། གཅིག་གིས་གཅིག་ལ་འཛུམ་སྟོན་པ་ཙམ་ཙམ་མ་ཡིན་པ། རྟགས་དང་རྟེན་འབྲེལ་ཟེར་མཁན་དེ་ཚོ་གི་ཐོག་ལ་ཡང་རྒྱུ་མཚན་100%ཆེན་པོ་ཡོད་ས་རེད་བསམ་གི་འདུག་གཅིག་དེ་རེད། གཉིས་ནི་ཁ་སྐད་ཙམ་དང་མི་ཡུལ་མི་གི་ཡ་བོད་པ་གི་ཅིག་རིག་གཞུང་ཁོ་རང་གི་མི་ཡུལ་མི་གི་ད་མི་ཡུལ་མི་ཟེར་ན་རྒྱུན་ལྡན་གི་མི་ཅིག་གི་བསམ་བློ་ཙམ་ཅིག་མ་ཡིན་པ། ག་རེ་ཟེར་དགོས་རེད། ད་ཆོས་གཞུང་རང་གི་ནང་ལ་ཡ་རིག་པའི་གཞུང་ལུགས་ཀྱི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་། རྟགས་དང་རྟེན་འབྲེལ་ཟེར་མཁན་དང་ཨ་ནི་འབྱུང་བའི་གི་འབྱུང་བ་གཅིག་གིས་གཅིག་ལ་རྟེན་དང་བརྟེན་པ་རེད་བ། དེ་འདི་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་རེད་དྲན་གི་འདུག་ལྷག་པར་དུ་ཡིན་ན་དེ་ནི་ང་ཚོ་ད་དཔེ་ཆ་བཞག་ན་ལོ་གསར་གི་ཚེས་པ་3གི་ཉིན་མོ་དེ་ལ་ང་ཚོ་མང་ཆེ་བ་གི་བསང་རླུང་རྟ་དང་ཨ་ནི་འགྲོ་ནི་བསང་འབོད་བྱས་ནས་ད་ལོ་གཅིག་འདི་ལ་སྤྱིར་བཏང་གི་རང་གི་ནང་མི་དང་ཉེ་འབྲེལ་དང་སྤུན་ཀྱག་ཕ་མ་ཙམ་གྱིས་མ་ཡིན་པར་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་ལོ་འདི་ལ་ནད་མེད་པ་ཚེ་རིང་པོ་ཡོང་བ་གི་ང་ཚོ་གི་སྨོན་ལམ་རྒྱག་ཡག་གི་ལུགས་སྲོལ་དེ་ཚོ་ཧ་ཅང་གི་བསམ་བློ་ཡག་པོ་བཏང་ན་དཔེ་མི་སྲིད་པའི་འཇིག་རྟེན་འགྲོ་ལུགས་ཀྱི་དབང་དུ་བཏང་པ་ཡིན་ན་དཔེ་ བསམ་བློ་མཐུན་ཕྱོགས་རེད་བ། ང་ཚོ་དབྱིན་ཇི་སྐད་ལ་མ་སོང་ན་པོ་ཟི་ཊིབ་རེད། དེ་ནི་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་པའི་བསམ་བློ་ཡག་པོ་རེད་བ། དོན་དག་སེམས་རང་རང་གཅིག་པོ་ཙམ་མ་ཡིན་པར་འགྲོ་བ་སེམས་ཅན་ཐམས་ཅད་ལ་ཟེར་ནས་དེ་ནི་ང་ཚོས་སྨོན་ལམ་རྒྱག་གི་ཡོད་རེད་བ། འོ་དེ་ཅི་དེ་དུས་དེ་ཚོ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནི་ཚེས་3་ཉིན་མོ་ལ་ང་ཚོ་གི་ལོ་གསར་གྱི་གང་ལྟར་འདི་བྱེད་སྟངས་བྱས་ན་མི་མང་ཆེ་གི་ཉིན་མོ་བསང་རླུང་རྟ་བྱས་དེ་དུས་རང་དང་རང་གི་ནང་མི་ཉེ་འབྲེལ་དང་དེ་མིན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་གང་ལྟར་ནད་མེད་པ་དང་ཚེ་རིང་པོ་ཡོང་ཡག་གི་ད་གསོལ་བ་སྨོན་ལམ་འདེབས་གི་ཡོད་རེད་བ། འོ་དེ་ཚོ་ལ་ཡང་བོད་པ་གི་གང་ལྟར་རིག་གཞུང་རྦད་དེ་འབུར་དུ་ཐོན་པ་དེ་འདྲའི་གི་གཏིང་ཟབ་པོ་དེ་འདྲའི་བསམ་བློ་བཏང་ཡག་འདུག་དྲན་གི་འདུག་འོ་ད་ལོ་གསར་གི་ཚེས་1་གི་ཉིན་མོ་དེ་འདྲ་ཅིག་བི་ཌིའོ་ཐུང་ཐུང་ཅིག་བཟོ་སྙིང་བྲོ་སོང་ཨ་ནི། འདི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས།